ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་3པའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་དུ་བུད་མེད་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་འདུག་བཙན་བྱོལ་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་བཏང་བ་ལྟར་ན། བདུན་ཕྲག་གོང་མའི་རེས་གཟའ་ཕུར་བུ་སྟེ་ཆོ་འཕྲུལ་དུས་ཆེན་གྱི་ཉིན་མོར་ཨ་མདོ་རྔ་བ་རྫོང་སྤྲོ་ཚིགས་ཡུལ་ཚོའི་རྡོ་བ་སྡེ་བའི་བུད་མེད་ནོར་ཕྱུག་ཟེར་བ་ཞིག་གིས་བོད་རང་དབང་གི་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་ནོར་ཕྱུག་གིས་ལོ་ཁ་ཤས་ཀྱི་གོང་ནས་བཟུང་དམར་ཟས་སྤངས་ཤིང་། དམར་ཟས་སྤོང་བ་དེ་ཡང་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དམིགས་ནས་དམར་ཟས་སྤོང་བ་ཡིན་པ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་བྱས་འདུག་ནོར་ཕྱུག་གིས་མཚན་མོ་རང་ལུས་མེར་སྲེག་བཏང་བ་ཡིན་སྟབས་སྐུ་ཕུང་རྒྱ་ལག་ཏུ་ཤོར་མེད་ན་ཡང་། རྒྱ་ནག་གཞུང་གིས་བཙན་འཕྲོག་བྱེད་པར་དོགས་ནས་སྤྱི་ཚེས་6སྟེ་རང་ལུས་མེར་སྲེག་བཏང་བའི་ཉིན་གཉིས་པ་དེ་ལ། མི་མང་གིས་འཕྲལ་དུ་ནོར་ཕྱུག་གི་སྐུ་ཕུང་ཞུགས་འབུལ་བྱས་འདུག་ནོར་ཕྱུག་ནི་ལོ་47ཡིན་ཞིང་། རྡོ་ཕུ་དགོན་གྱི་ལྷ་སྡེ་མ་ཎི་སྐྱབས་ཚང་གི་ཡིན་པ་དང་། ཕ་མིང་ལ་ཚེ་དགའ་ཟེར་ཞིང་། མ་མིང་ལ་འོད་སྒྲོན་ཟེར་གྱིན་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ནོར་ཕྱུག་ནི་རྔ་བ་རྫོང་ཁོངས་ཀྱི་རང་ལུས་མེར་སྲེག་གཏོང་མཁན་37པ་དང་། རྔ་བ་རྫོང་གི་བུད་མེད་རང་ལུས་མེར་སྲེག་གཏོང་མཁན་ལྔ་བ་དེ་ཆགས་ཡོད་པ་འགྲེལ་བརྗོད་བྱས་འདུག་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཁ་སང་རེས་གཟའ་ཉི་མའི་ཉིན་ཨ་མདོ་རྔ་བ་ཀིརྟི་དགོན་པའི་གྲྭ་བ་ཞིག་གིས་ཁྲོམ་སྐོར་དུ་སྐད་འབོད་བྱས་རྗེས་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་སྤེལ་འདུག་ལོ་18ཡིན་པའི་གྲྭ་བ་དགེ་འདུན་ཕུན་ཚོགས་ཀྱིས་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ཁ་དོག་སེར་པོ་ཞིག་གི་བརྒྱུད་དེ་མགོ་ཐོག་ཏུ་འཕྱར་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་དང་འདྲ་མཉམ་དགོས་ཞེས་སྐད་འབོད་བྱས་འདུག་དེ་ནས་ཅུང་མ་འགོར་བར་ཉེན་རྟོག་པ་འབྱོར་ནས་ཁོང་བཙན་ཁྲིད་བྱས་འདུག་གྲྭ་བ་དགེ་འདུན་ཕུན་ཚོགས་ནི་ཆུང་དུས་ནས་ཀིརྟི་དགོན་པར་ཞུགས་ཏེ། སྔོན་འགྲོའི་འཛིན་གྲྭ་ཁག་ལོ་སྔོན་མའི་ནང་ལ་ཚར་ཡོད་པ་དང་། ཁོང་ནི་རྔ་བ་རྫོང་སྐྱ་ཡུལ་ཚོའི་ཕྱུགས་ལས་འགན་མའི་ཕ་གྲྭ་རྒྱ་དང་མ་རིག་གོ་གཉིས་ཀྱི་བུ་ཡིན་པ་མ་གཏོགས། ཁོང་འཛིན་བཟུང་བྱས་པའི་རྗེས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་སང་ཉིན་གསུམ་བཅུའི་དུས་དྲན་ཐེངས་56པ་ཡིན་པ་དང་། འཇར་མན་ནིའི་གྲོས་ཚོགས་ཀྱི་ཚོགས་གཞོན་བོད་མིར་གདུང་སེམས་མཉམ་སྐྱེད་བྱེད་པའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། དེ་རིང་གངས་ཅན་སྐྱིད་གཤོངས་སུ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་། རྡ་རམ་ས་ལར་ཕེབས་དོན་སོགས་གསར་འགོད་གསལ་བསྒྲགས་སྤེལ་འདུག་འཇར་མན་ནིའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཁོར་ཌི་ཡ་རོ་ཐི་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་། ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱིངས། དེ་བཞིན་འཇར་མན་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་གསར་འགོད་གསལ་བསྒྲགས་དེར་ཕེབས་ཡོད་པ་དང་། ལྕམ་ཁོར་ཌི་ཡ་རོ་ཐི་གྱིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཏེ། དབུ་མའི་ལམ་ནི་གྲོས་མོལ་བྱེད་པའི་རྨང་གཞི་ཡག་པོ་ཞིག་རེད། ངས་རྗེས་ཕྱོགས་ལ་གྲོས་མོལ་བྱེད་པར་འབོད་སྐུལ་ཞུ་བཞིན་ཡོད་ཅེས་བཤད་ཡོད་པ་རེད། For the middle way approach is a very good basis for these negotiations. And I really would instantly ask the Chinese side to accept this dialogue, this open hands. དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། ཨ་རིའི་སྲིད་འཛིན་ཨོ་བྷ་མས་ཨེ་རན་དང་མཉམ་དུ་རྡུལ་ཕྲན་གྲོས་མོལ་བྱེད་པར་ཕྱོགས་གཉིས་ཀྱི་འདོད་ཚུལ་དང་ཁྱད་པར་སོགས་ཕན་ཚུན་གསལ་བོར་ཆགས་སོང་ཅེས་བཤད་ཡོད་ཀྱང་། གལ་ཏེ་དང་ལེན་བྱེད་ཐུབ་པའི་གྲོས་ཆོད་ཞིག་འཇོག་མ་ཐུབ་པ་ཡིན་ན། གྲོས་མོལ་བྱེད་རྒྱུར་མཚམས་འཇོག་བྱ་རྒྱུར་གྲ་སྒྲིག་ཡོད་ཅེས་བཤད་འདུག CBS་བརྙན་འཕྲིན་ཁང་གིས་ཨོ་བྷ་མ་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཞིག་བསྟན་ཡོད་པ་རེད། དེའི་ནང་དུ་སྲིད་འཛིན་ཨོ་བྷ་མ་ཡིས། གྲོས་ཆོད་ཀྱི་ནང་དུ་ཨི་རན་གྱི་ངོས་ནས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་བཞིན་ཡོད་མེད་ལ་ལྟ་རྟོག་བྱེད་དུ་འཇུག་པའི་ཆོག་མཆན་སྤྲོད་དགོས་ཞེས་བཤད་ཡོད་པ་དང་། རྒྱུ་མཚན་ལྡན་པ་དང་གོ་རིམ་ལྡན་པའི་གྲོས་ཆོད་ཅིག་འཇོག་ཐུབ་མིན་ང་ཚོས་ཟླ་བ་རྗེས་མ་གི་ནང་ལ་ཧ་གོ་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། ཡང་CBS་བརྙན་འཕྲིན་ཁང་གི་ལས་རིམ་དེའི་མཇུག་ཏུ། ཨི་ཟི་རལ་གྱི་སྲིད་བློན་ན་ཐན་ཡ་ཧུ་ལ་བཅར་འདྲི་བྱེད་སྐབས་ཁོང་གིས། སྲིད་འཛིན་ཨོ་བྷ་མ་དང་ངེད་གཉིས་ཀྱི་དམིགས་ཡུལ་གཅིག་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་བ་སྔོན་འགོག་བྱེད་པ་ལ་ངེད་གཉིས་ཆ་མོས་མཐུན་ཡོད་ཀྱང་། སྔོན་འགོག་བྱེད་པའི་ཐབས་ཤེས་ཀྱི་སྐོར་ལ་ངེད་གཉིས་མཐུན་གྱི་ཡོད་པ་མ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས། ང་ཚོའི་དུས་ཚོད་རྫོགས་འགྲོ་བཞིན་པ་ཤེས་ཀྱི་ཡོད། ཡིན་ན་ཡང་ང་ཚོས་འཇོག་དགོས་པའི་གྲོས་ཆོད་དེ་འཇོག་པ་ལས། ང་ཚོས་ཛ་དྲག་གི་ངང་ནས་མྱུར་དུ་གྲོས་ཆོད་ཅིག་འཇོག་དགོས་པར་བྲེལ་བ་བྱེད་ཀྱི་མེད་ཅེས་བརྗོད་ཡོད་པ་རེད། But we're not feeling a sense of urgency that we have to get any deal. We have to get the right deal. ར་ཤི་ཡའི་གཞུང་གིས་མི་བཞི་འཛིན་བཟུང་བྱས་ཏེ། ཁོང་རྣམས་ར་ཤི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྦུ་རོ་སི་ནམ་སོ་ཝི་གསོད་མཁན་ཡིན་པའི་དོགས་པ་བྱས་ནས་འཛིན་བཟུང་བྱས་ཡོད་པ་དང་། ཡང་ར་ཤི་ཡའི་ཁྲིམས་ཁང་གིས་ཁ་སང་རེས་གཟའ་ཉི་མའི་ཉིན་བཤད་པ་ཡིན་ན། ཆེར་ཆེན་ཉེན་རྟོག་འགོ་ཁྲིད་ཟུར་པས་ནག་ཉེས་ཁས་ལེན་བྱས་སོང་ཞེས་གསལ་བསྒྲགས་སྤེལ་འདུག་དོགས་ཡོད་མི་སྣ་དེ་དག་ལ་ཁྲིམས་ཁང་ནས་ཞིབ་བཤེར་བྱེད་སྐབས། ཁོང་རྣམས་ཀྱི་ནང་ནས་ཨར་ཟོ་ཟེར་བའི་མི་དེས་ཁོ་ལ་ནག་ཉེས་ཡོད་པ་ཁས་ལེན་བྱས་མེད་ཀྱང་། དཱ་དི་ཝི་ཟེར་བའི་མི་དེས་རང་ལ་ནག་ཉེས་ཡོད་པ་ཁས་ལེན་བྱས་ཏེ་མིང་རྟགས་བཀོད་ཡོད་པ་ཁྲིམས་ཁང་གིས་གསལ་བསྒྲགས་སྤེལ་འདུག་མོད། འོན་ཀྱང་གསལ་བསྒྲགས་སྤེལ་བ་ཙམ་མ་གཏོགས་ཞིབ་ཕྲའི་གནས་ཚུལ་གང་ཡང་བཤད་མི་འདུག་མི་དེ་དག་གི་ཤ་ཉེ་ཞིག་གིས་བཤད་པ་ཡིན་ན། བུ་དེ་དག་ནི་ངའི་ཉེ་ས་རེད། ཁོང་ཚོ་ནི་རྒྱུན་དུ་ཡ་རབས་ཡོད་པ་དང་སློབ་སྦྱོང་ཡག་པོ་བྱེད་མཁན་རྐྱང་རྐྱང་རེད། ང་ལ་ཁོང་ཚོའི་སྐོར་ངན་པ་ཞིག་བཤད་རྒྱུ་མེད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།